ཁ་སང་ང་ཚོར་བརྟན་བཞུགས་འབུལ་ལམ་ཞུ་ཡ་དང་། ཨ་ནི་དེ་རིང་དེ་ཚང་མ་ལོ་དམིགས་བསལ་གྱི་གཟིམ་ཆུང་གི་མཇལ་ཁ་འདུག་ཆེན་ཐོབ་སོང་། ཨ་ནི་འདི་ལ་ཡ་ད་དམིགས་བསལ་གྱི་བཀའ་སློབ་ཟེར་ད་ཁ་སང་གནང་ཚར་བ་སོང་ཙང་དམིགས་བསལ་གྱི་ག་ཡ་གནང་མ་སོང་། ཡིན་ན་ཡང་ཐུགས་ཞེ་དྲག་གི་ཐུགས་དགའ་ཚོར་ཆེན་པོ་དང་དཔེ་མ་སྲིད་པ་དེ་གནང་གི་འདུག་ཨ་ནི་འདི་ང་རང་ཚོ་ཚང་མ་ལོ་ཡིན་ན་བསོད་ནམས་ཆེན་པོ་ཞེ་དྲག་བྱུང་ཟེར་ཞུ་ཡ་ཡིན། ཨ་ནི་འདི་ག་རང་མཐའ་དོན་དུ་ང་ཚོ་ཚང་མ་ལོ་དེ་རིང་དེ་བཅར། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་བརྟན་བཞུགས་འབུལ་ལམ་ཞུ་བ་དང་། ཨ་ནི་ང་ཚང་མའི་དུས་རྒྱུན་དུ་ནས་གསོལ་བ་སྨོན་ལམ་དེ་རང་ཡིན། སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་པར་ཤོག་ཟེར་དེ་རང་ཞུ་ཡ་ཡིན། ཐུགས་རྗེ་ཆེ། སྔོན་མ་རྡར་ཇི་ལིང་ལ་ལོ་23གྱི་སྔོན་ལ་ཐེངས་མ་གཅིག་ཕེབས་པ་རེད། ཁོ་དེ་ཙམ་པ་ལ་ཡ་ཨ་ནི་མཇལ་ཁ་ཡག་པོ་ཞིག་རག་སོང་རོ། འདི་རྗེས་ལ་ད་ད་རིང་ལོ་23གྱི་རྗེས་ལ་ཨ་ནི་མཇལ་ཁ་གཉིས་པ་དེ་རག་སོང་། ཨ་ནི་ཚོར་བ་དཔེ་སྐྱིད་པོ་འདུག་རོ། དགའ་པོ་ཞེ་པོ་བྱུང་། ཨ་ནི་ད་རིང་ཞུ་ཡ་དེ་ལ་ཡ་ག་འདུག་ཟེར་ན། ད་འབྲུག་ཆེན་རིན་པོ་ཆེ་དང་ཨ་ནི་ཐུགས་སྲས་རིན་པོ་ཆེ་གཉིས་ལ་ཡ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཁོ་རང་གཉིས་ཀྱི་བཀའ་དྲིན་གྱིས་ཨ་ནི་ད་རིང་ང་ལོ་མང་པོ་ཅིག་རྗེས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཅིག་རག་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། མཇལ་ཁ་དེ་ལ་ང་ཚོ་འདི་DC ཅིབ་སེ་ཀྲི་ཊ་རི་ཡོད་རེད། སྤི་ཏི་གི་སུ་བྷཱས་ཀུ་མར་ཟེར་མཁན་དེ། དེ་ནི་བོད་གཞུང་ཡིན་ན་ཁོང་ཚོ་ལས་ཀ་བྱེད་ཀྱི་ཡོད་རེད། དེ་ནི་ཁོང་ཚོ་ཡི་རོ་སྙན་ཤལ་ཅིག་འདིར་ཕུལ་ལ་རེད། དེ་ནི་ཕུལ་ལ་ད་དེ་རིང་ང་ཚོ་ལ་ང་ཚོ་མི་འགའ་40ཙམ་ཅིག་ཡོད་རེད། སྟོབས་ལ་མཇལ་ཁ་འདི་འདྲ་ཞིག་རག་རེད་ལ། ད་སྐུ་མདུན་འདི་ནི་དེ་འདྲའི་གསུང་གི་འདུག་ཁོང་ཚོ་ད་སྤི་ཏི་རྒན་གསོ་ཁང་རེད་པས། དེ་ནི་སྤི་ཏི་རྒན་གསོ་ཁང་ཡིན་ཟེར་ཡར་ལ་ཞུས་པ་ཡིན་ལ། འོ་འདི་འདྲ་ཚང་མ་ནི་ཅང་གསུངས་མ་སོང་། ས་དེར་ཡག་པོ་བྱུང་། ད་མཇལ་ཁ་གསུམ་པ་རྒྱག་ན་སྐལ་བ་བཟང་པོ་རེད། སྐུ་མདུན་ཞལ་དུང་དང་འདྲ་བ་འདུག་རྩ་ཆེན་པོ་དེ་འདྲ་རྩ་མ་རྩ་ཆེན་པོ་མཇལ་སྐལ་བ་བཟང་པོ་རེད། आज यहाँ his holiness का दर्शन करना है। ये अभी हमारे जो फंदेगंग अनाथ आश्रम जो है, उनकी तरफ से आज बहुत ही अच्छा रहा। इनका दर्शन बहुत बढ़िया ढंग से रहा और इनका सेहत भी बहुत अच्छा है। हम सब ने मोलम तब किया कि भाई हमेशा इनका दीर्घायु रहे, तो बहुत बढ़िया रहा आज का प्रोग्राम।